སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྒོ་གསུམ་བརྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་ཆོས་སྐྱོང་སོགས། མཆོད་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མིན་དབང་པོ་ཐགས་བཟང་རིས། མི་འམ་ཅི་བྱུང་རྟ་མགོ་ཅན། གནོད་སྦྱིན་ཁང་བ་བཟང་པོ། ཁ་ལྡན་སྲིན་མོའི་འཁྱིལ་པ་དང་། སྲིན་པོ་ལང་ཀ་མགྲིན་བཅུ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་བཟང་ཟུར་ཕུད་ལྔ་པོ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ཡབ་གཅིག་བདུད་རྗེ་ནག་པོ་དང་། བཙན་རྗེ་ཡམ་ཤུད་དམར་པོ་དང་། ཡུལ་ལྷ་ལྕགས་ཟངས་ཀླུ་སྲིན་དང་། སྲོག་བདག་རྒྱལ་པོ་སྙིང་ཅན། ཆོས་སྐྱོང་གནོད་སྦྱིན་དམར་པོ་དང་། ལྷ་མོ་འཇིགས་པའི་གླུ་ཅན་དང་། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླ་ཐོད་ཕྲེང། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། བདུད་པོ་ཁ་ཐུན་རཀྴ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་རཱ་ཛ་དང་། གནོད་སྦྱིན་ཤན་པ་ཁྲི་ཐོག། མ་མོ་སྲིད་པ་ཁྲམ་གཏད་དང་། བཙན་པོ་ཡབ་ཤུད་སྲོག་ལེན་དང་། བདུད་པོ་རེ་ལྡེ་མགོ་ཉ་དང་། སྲོག་བདག་གདོན་གྱི་ཐུར་ཚུགས། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ས་ཕྱོགས་རྒྱལ་པོ་རཱ་ཧུ་ལ། དཀར་ཕྱོགས་བྲམ་ཟེ་ཁ་འཐོར་དང་། བདུད་ཕྱོགས་མ་ནུ་རཀྴ་དང་། བཙན་ཕྱོགས་ཁྲི་བཙན་དུམ་བུ། མ་ཕྱོགས་ལྕེ་སྤྱང་མདུང་འཛིན་དང་། ཀླུ་ཕྱོགས་ཀླུ་རྒྱལ་དུང་སྐྱོང་དང་། མགོན་ཕྱོགས་ནག་པོ་གཏེ་དཀར་དང་། རྒྱལ་ཕྱོགས་ལས་སྦྱིན་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། དཔུང་གཡས་དགྲ་ལྷར་སྤྲུལ་པ་དང་། དཔུང་གཡོན་མ་མོར་སྤྲུལ་པ། མཆུ་སོ་བདུད་དུ་སྤྲུལ་པ་དང་། མགོ་བོ་སྲིན་པོར་སྤྲུལ་པ་དང་། མཇུག་མ་མུག་རུ་སྤྲུལ་པ་དང་། ལག་གཡས་གཤིན་རྗེར་སྤྲུལ་པ། ལག་གཡོན་ཀླུ་བཙན་སྤྲུལ་པ་དང་། མིག་དང་སྙིང་དང་མཚན་མ་སོགས། ས་རྡུལ་ཉིད་དུ་སྤྲུལ་པ་སོགས། སྤྲུལ་པའི་སྡེ་བརྒྱད་འཁོར་བཅས། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ས་བདག་ཧལ་གྱི་ནག་པོ། ཀླུ་བདུད་གདོལ་པ་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཆོས་སྐྱོང་རྒྱལ་ཆེན་སྡེ་བཞི་དང་། མགོན་པོ་75དང་། ཡུལ་སྡེ་གཞི་བདག་ཐམས་ཅད་ལ། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མོ་སྨན་ལ་སོགས་པ། སྣང་སྲིད་སྡེ་བརྒྱད་ཐམས་ཅད། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ཀྱེ། ས་ཡི་སྡེ་ལ་གནས་པ་ཡི། ལྷ་གཉན་ཀླུ་གཉན་བཙན་གཉན་དང་། ཡུལ་ལྷ་གཉན་དང་ནགས་ཚལ་གཉན། ཡུལ་ལྷ་མཐུ་ཆེན་བཞུགས་པ། རིན་ཆེན་གསེར་སྐྱེམས་འདི་བཞེས་ལ། འཁོར་འདས་གནོད་པ་མ་བྱེད་ཅིག། སྔ་མ་ལེགས་པའི་གཏང་རག་དང་། ཕྱི་མར་བཅོལ་བའི་ཞུ་སྐྱེམས་འབུལ། ད་ལྟར་ལས་ཀྱི་གཉན་སྲས་སོགས། བཞེས་ནས་བདག་གི་སྡོང་གྲོགས་མཛོད། དགེ་ལ་འདོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག། ཐ་གྲགས་དོན་རྟོགས་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག།